ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཆི་རེད་ཟེར་ཙམ་པ། ད་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ཁོ་རང་ཚོ་གི་ཛ་དྲག་གི་དམག་འཁྲུག་འདི་དང་འབྲེལ་བའི་ཐོག་ནས། ད་དུས་ཚོད་ངེས་ཅན་ནང་ལོགས་ལ་ཨ་མི་རི་ཀ་གི་ད་དམག་འཁྲུག་དེ་མཇུག་སྒྲིལ་རྒྱུ། ཡང་ན་ཁོ་རང་ཚོ་གི་མཚམས་བཞག་རྒྱུ་ཟེར་གི་རེད་པ། གང་ལྟར་དེ་རིགས་ཀྱི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་1ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་གསར་འགོད་ལྷན་ཚོགས་དང་འབྲེལ་བའི་གི་ཕན་ཚུན་སྐད་ཆ་བཤད་པའི་གི་ཐོག་ནས། ཁོ་རང་གིས་ད་ལྟ་འགྲོ་བཞིན་པའི་གི་ཛ་དྲག་གི་དམག་འཁྲུག་འདི་དང་འབྲེལ་བའི་གི་ཐོག་ནས་ཨ་ནི་ལན་འདེབས་ཅིག་བྱས་ནས། དེ་ནང་ལོགས་ནས་ད་ཨ་རི་གིས་གང་མགྱོགས་ཅི་མགྱོགས་ཀྱི་ཐོག་ནས་ཟེར་ན་མི་འདུག་གང་ལྟར་དུས་ཚོད་ངེས་ཅན་ནང་ལོགས་ནས་ཁོ་རང་ཚོ་གི་དམག་འཁྲུག་འདི་ད་མཚམས་བཞག་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱེད་རྒྱུ་ཡིན་པའི་གི་གནས་ཚུལ་ཐོན་པ་བཀོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་གཙོ་བོ་ག་རེ་བཤད་གི་འདུག་ཟེར་ཙམ་པ། ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕུ་གིས་ད་དུས་ཚོད་དེ་འདྲ་ཡིན་ན་ཉུང་ན་བདུན་ཕྲག་གཉིས་དང་མང་ན་བདུན་ཕྲག་གསུམ་གྱི་ནང་ཁུལ་ལ་དམག་འཁྲུག་དེ་མཚམས་འཇོག་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ད་དེའི་གི་རྒྱུ་མཚན་ག་རེ་བྱས་ནས་ཁོ་གིས་བཤད་གི་འདུག་ཟེར་དུས་ཙམ་པ། ག་འདྲ་ཟེར་ནས་དེ་མཇུག་སྒྲིལ་གི་ཡིན་ཟེར་དུས་ཙམ་པ། ཁོ་རང་གིས་ད་ལྟ་གི་གནད་དོན་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་ཕྱོགས་ལ་ལྟ་བ་ཡིན་ན། ཨ་ནི་ད་ད་ལྟ་ཡིན་ན་ད་ཨ་རི་དང་ཨི་ཟི་རལ་གཉིས་ཀྱིས་དེ་སྔོན་ཟུང་འབྲེལ་གྱི་ཐོག་ནས་དྲག་རྒོལ་བྱས་ནས། ད་ལྟ་ཡིན་ན་དམག་འཁྲུག་འགྲོ་བཞིན་པའི་ཁྲོད་ནས། ད་ཨི་རན་ནང་ལོགས་ལ་ད་མཚོན་ཆ་དང་དེ་འདྲའི་ཕལ་ཆེ་བ་མེད་པའི་གི་གཏོར་རྒོལ་གཏོང་ཟིན་པའི་གི་དེ་འདྲའི་གི་གནས་ཚུལ་ཐོན་བསྡད་ལེ་མ་རེད། དེ་ཡིན་ཙམ་པ་ད་དེ་འདྲའི་གི་གཏོར་རྒོལ་གཏོང་ཟིན་པ་ཡིན་ན་ཀྱང་། ད་རུང་ངེས་གཏན་བཟོ་ཡག་ཆེད་དུ་ཨ་ནི་ཅིག་ཨི་རན་གྱིས་རྡུལ་ཕྲན་གྱི་མཚོན་ཆ་དེ་འདྲའི་བཟོ་སྐྲུན་བྱེད་མི་ཐུབ་ཡག་ལ་ཧ་ལས་པ་གི་ལོ་མང་པོ་འགོར་རྒྱུ། དཔེ་འདྲ་ཆ་བཞག་ན་ད་རྦད་དེ་ང་ཚོ་རྡོ་གི་དུས་རབས་ཟེར་ཡ་ཅིག་ཡོད་རེད་པ། Stone Age ལོ་ཡ། ད་དེ་འདྲའི་ཚེ་བར་དུ་ལས་ཨ་ནི་ཅིག་ཡ་དུས་ཡུན་རིང་ཐུང་གི་ཐོག་ནས་བཤད་ཡོང་དུས། ཁོ་རང་དཔེ་རྒྱག་རྒྱུ་དེ་འདྲ་ཅིག་ཡག་ནས། ད་དེ་འདྲའི་གི་དུས་ཡུན་ཚེ་བར་དུ་ལས་ཨི་རན་གྱིས་བཟོ་མི་ཐུབ་ཀྱི་ཟེར། རྡོག་རྡོག་བཤད་པ་ཡིན་ན་ད་ཨི་རན་གྱིས་རྡུལ་ཕྲན་གྱི་མཚོན་ཆ་བཟོ་མི་ཐུབ་ཡག་གི་གནས་སྟངས་ཆགས་པའི་གི་ད་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ཞིང་། གནས་ཚུལ་བྱུང་བའི་གི་དེ་འདྲ་གི་རྗེས་ལ་ཨ་ནི་ཨ་མི་རི་ཀ་གིས་ད་དམག་མི་ཟེར་ན་མི་འདུག་ཁོ་རང་ཚོ་གིས་ཕར་ལ་དྲག་རྒོལ་བྱས་བསྡད་པ་དེ་ཚོ་མཚམས་འཇོག་བྱས་ནས་དམག་འཁྲུག་མཇུག་སྒྲིལ་རྒྱུ་ཟེར་གི་རེད། གང་ལྟར་དེ་འདྲ་ཅིག་བཤད་བསྡད་ཤག་དེ་ཡིན་དུས་དེ་འདྲ་ཡིན་ན་ད་གཙོ་བོ་དེ་དུས་ཚོད་དེ་དེ་འདྲ་ཨི་རན་གྱིས་བཟོ་མི་ཐུབ་ཡ་ལ། ད་ཆི་ཟེར་གི་རེད་གོ། ཅིག་ངེས་གཏན་བཟོ་ཡ་དེ་བདུན་ཕྲག་གཉིས་དང་གསུམ་ནང་ལོགས་ལ་ཨ་མི་རི་ཀ་དམག་དཔུང་གིས་བཟོ་རྒྱུ། ད་དེའི་བཟོ་རྒྱུ་དེ་ཁོ་རང་ཚོ་གིས་སྐད་ཆ་བཤད་པའི་ཐོག་ནས་རེད་ག་དང་། ཡང་ན་ཁོ་རང་ཚོ་གིས་དྲག་རྒོལ་མུ་མཐུད་ནས་བྱེད་རྒྱུ་གི་རེད་ཟེར་ཡ་དེ་གསལ་པོ་བཀོད་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ད་ལྟ་གི་བརྒྱུད་ལམ་ཁག་ལ་ལྟ་བ་ཡིན་ན་དེའི་གཙོ་བོ་དེ་ད་ཕན་ཚུན་སྐད་ཆ་བཤད་པའི་གི་གྲོས་མོལ་གི་དོན་ནས་ཡིན་ཚུལ་བཤད་བསྡད་པ། གཙོ་བོ་དེ་ཨ་མི་རི་ཀ་བཤད་བསྡད་རྒྱུ་ཅིག་དེ་ཆི་རེད་ཟེར་ན། ད་ལྟ་ཡིན་ན་ཨི་རན་དང་མཉམ་དུ་ཨ་ནི་ཅིག་ཧ་ཅང་གི་ཡག་པོ་གྲོས་མོལ་འགྲོ་བཞིན་ཚུལ་དེ་འདྲ་བཤད་བསྡད་གི་འདུག་པ། ད་གང་ལྟར་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་ལས་གཞན་པ་དེ་འདྲ་ཡིན་ན་དེ་ནི་ད་དེ་འདྲ་ཅིག་བཤད་ཐུབ་སོང་བ་ཡིན་ན། ཨ་མི་རི་ཀ་གི་ད་ལྟ་དམག་འཁྲུག་རྒྱག་དགོས་ཡ་འདི་གི་དམིགས་ཡུལ་ད་གཙོ་བོ་འདྲ་དེ་འགྲོ་རྒྱུ། ད་ཁོ་རང་བཤད་སྲོལ་བྱས་པ་ཡིན་ད་ལྟ་ཨི་རན་གྱི་ད་དམིགས་བསལ་གྱི་སྲིད་དབང་དེ་འདྲ་ཡིན་ན་ཅིག་འཕོ་འགྱུར་གཏོང་ཟིན་ཚུལ་གི་ད་གཙོ་བོ་དེ་འགོ་བཙུགས་སྲིད་ཟེར་ལེ་མ་རེད། དེ་འདྲ་ཅིག་ཡིན་དུས་ཨ་ནི་ཁོ་རང་ཚོ་གི་ད་དེ་འདྲ་གི་བརྒྱུད་རིམ་གི་ཐོག་ནས་ད་ལྟ་གི་ཅིག་རྡུལ་ཕྲན་མཚོན་ཆ་དེ་འདྲ་བཟོ་སྐྲུན་མི་ཐུབ་ཡ་ངེས་གཏན་བྱུང་བ་ཡིན་ན། དེ་ནི་ཨ་མི་རི་ཀ་གི་དམག་གི་དམིགས་ཡུལ་དེ། དམག་འཁྲུག་གི་དམིགས་ཡུལ་དེ་འགྲུབ་ཟིན་ཡིན། དེ་ཡིན་ཙམ་པ་ད་དེ་འདྲ་འགྲུབ་ཚར་དུས་དེ་ནི་ཁོ་རང་ཚོ་གི་མུ་མཐུད་ནས་ཨ་ནི་ཅིག་ཨི་རན་མཉམ་དུ་ལ་གྲོས་མོལ་བྱས་ནས་ཅིག་ད་གྲོས་མཐུན་ཡོང་ཡ་དེ་འདྲ་ཡོང་ན་རེད། མ་ཡོང་ན་དེ་འབྲེལ་བ་གང་ཡང་ཅིག་མི་འདུག་ཟེར་གྱི་རེད་པ། ད་གང་ལྟར་དེ་འདྲ་ཁོ་རང་གི་ཡོངས་གྲགས་ཀྱི་བསྒྲགས་གཏམ་སྤེལ་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་རྩོད་གླེང་ཅིག་ཡང་ན་དམིགས་བསལ་གྱི་རྙོག་གླེང་ཅིག་བྱས་ཡོང་གི་ཡོད་རེད་ཟེར་ཙམ་པ། ཨི་རན་གྱིས་ཡིན་ན་ཨ་མི་རི་ཀ་གིས་བཤད་པའི་གི་ད་སྐད་ཆ་དེ་ཚོ་རྩ་བ་ཉིད་ནས་མོས་མཐུན་མེད་པ་མ་ཟད་པའི་གི་དེ་ལས་ལྡོག་སྟེ་ཁོ་རང་ཚོ་ཚུར་ལ་ཆ་རྐྱེན་མང་པོ་ཅིག་སྟོན་གི་ཡོད་པ། དེ་འདྲ་གི་གནས་ཚུལ་རེད། འདི་ལ་གཅིག་རེད། གཉིས་པ་དེ་འདྲ་ཡིན་ན་ད་ད་ལྟ་ཨི་རན་གྱི་སྲིད་གཞུང་རྦད་དེ་འཕོ་འགྱུར་གཏོང་ཟིན་པ་ཟེར་ན་དེ་རྩ་བ་ཉིད་ནས་ཏག་ཏག་ཅིག་ཆགས་ཀྱི་མེད་པ། ད་བསད་རྒྱུ་དེ་ད་ལྟ་གི་ཨི་རན་གྱི་སྲིད་གཞུང་གི་འགོ་གཙོ་དེ་ཨ་ལི་ཁ་མེ་ནེ་ལོ་ཡ་དེ་བསད་རེད་མ་གཏོགས་པའི་གི་ཁོ་གི་གོ་གནས་འདྲ་དེ་ཡིན་ན་ཤབ་ཏུ་ནང་ལོགས་ནས་ཁོ་རང་གི་བུ་ལ་སྤྲད་ཚུལ་དེ་འདྲ་བཤད་བསྡད་དུས། ཁོ་རང་ཚོ་གི་ད་ལྟ་གི་ད་སྒྲིག་འཛུགས་ཅིག་ཡོད་རེད་པ། དེ་རང་བཞིན་གནས་བསྡད་པའི་གི་དེ་འདྲ་ཅིག་ཆགས་བསྡད་དུས། དེའི་གི་སྲིད་དབང་འཕོ་འགྱུར་གཏོང་ཡ་སྔོན་མ་བཤད་བསྡད་རྒྱུ་དེ་ཐུབ་མེད་པའི་གི་དེ་འདྲ་གི་གནས་ཚུལ་ཡིན་པ་མ་ཟད་པའི་གི་ད་ལྟ་གནས་ཚུལ་འགའ་ལ་ཐོན་པ་ལྟ་བ་ཡིན་ན། ད་ལྟ་གི་ཨི་རན་གི་སྲིད་དབང་དེ་ཧ་ལས་པ་གི་ད་ཅིག་སྔོན་མ་ལས་ཞེད་སྣང་ཚ་ཚད་ཅིག་ནང་ལོགས་ཕར་འཕོ་འགྱུར་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་པ། དཔེ་འདྲ་ཆ་བཞག་ན་ད་སྔོན་མ་ཡིན་ན་ཁོ་རང་ཚོ་གི་ ཆོས་ལུགས་ཀྱི་འགོ་དཔོན་དེ་ཚོ་གི་གཙོ་བོ་བཟུང་སྟེ་ད་ཁོ་རང་ཚོ་གི་བླ་མའི་གི་དཔོན་པོ་དེ་འདྲ་ཡིན་ན་ཆོས་ལུགས་ཀྱི་མི་སྣ་ཅིག་རེད་དེ་མི་འདུག་དེ་ཡིན་ཙམ་པ་ད་ད་ལྟ་ཁོ་བསད་ཚར་དེ་ཁོ་གི་བུ་དེ་ད་གར་སོང་ཆ་མེད་འདྲ་ཅིག་རེད་འདུག་དུས་ད་ལྟ་ནང་ལོགས་ལ་ཨ་ནི་དབང་ཆ་གཙོ་བོ་བཟུང་བསྡད་མཁན་དེ་ད་ཨི་རན་གྱི་དམག་དཔུང་IRGC་ལབ་ཡ་འདི་ཡིན་པ་ཤེས་འདུག་ད་དེ་ཡིན་ཙམ་པ་ད་ད་ལྟ་ཨི་རན་ནང་ལོགས་ལ་གནས་ཚུལ་དེ་ཅི་ཆགས་ཡོད་ཟེར་ད། ད་དེ་སྔོན་སྲིད་དབང་དེའི་ཨ་ནི་ཅིག་དམག་དཔུང་གི་སྲིད་དབང་ནང་ལོགས་ཕར་འགྱུར་འགྲོ་གི་ཡོད་པའི་གི་ཉེན་ཁ་ཆེན་པོ་ཅིག་རང་བཞིན་ཆགས་ཡོང་དུས་དེ་འདྲ་ཅིག་དངོས་སུ་ཆགས་པ་ཡིན་ན་ད་དེའི་སྔར་ལས་སྡུག་ཙམ་གི་ཞེ་ན་ཚ་བོ་ཅིག་ཆགས་ཀྱི་ཟེར་གི་རེད་བ། གང་ལ་དེ་འདྲ་གི་གནས་ཚུལ་རེད་དུས་དེའི་སྲིད་དབང་འཕོ་འགྱུར་གཏོང་རྒྱུ་ཟེར་ཡ་དེའི་ཨ་ནི་ཅིག་དོན་དག་སྔོན་མ་ཁོ་རང་ཚོ་བཤད་བསྡད་མྱོང་དེ་རང་བཞིན་གྱིས་མཐུན་གྱི་མེད་པའི་གི་གནད་དོན་ཟེར་ན་གང་ལྟར་དེ་འདྲ་ཅིག་རེད་དེ་ཆགས་ཡིན་པ་ཡིན་ནའི་ད་དེ་ལ་མ་ལྟོས་པ་གཙོ་བོ་ཨ་མི་རི་ཀ་གི་བཤད་རྒྱུ་དེ་འདྲ་ཡིན་ན་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་མི་ཐུབ་ཡ་གི་གནས་སྟངས་བྱུང་བ་ད་ཨ་ནི་ཁོ་རང་ཚོ་གི་དམག་འཁྲུག་མཚམས་འཇོག་བྱེད་རྒྱུ་དེའི་གི་དུས་ཚོད་དེ་འདྲ་ཡིན་ན་བདུན་ཕྲག་གཉིས་དང་གསུམ་ནང་ལོགས་ཐག་གཅོད་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲའི་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ནས་ད་ལྟ་ཡང་ལོག་ཡོང་གི་འདུག་གནས་གསར་པ་ཤེས་ཀྱི་རིགས་དེ་འདྲ་ཡོད་ཟེར་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།